Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་4 པ་ས་ག་ཟླ་བའི་ཚེས་19 དང་ཕྱི་ལོ་2023 གྱི་ཕྱི་ཟླ་6 པའི་ཚེས་7 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གཉེར་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པའི་འཐུས་མི་ཁག་ཅིག་ལ་མཇལ་ཁ་བསྩལ་བའི་གནས་ཚུལ་དང་། ཡུ་ཀེ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་མུ་མཐུད་རྒྱག་བཞིན་པའི་སྐབས་འདི་ལ་ཆུ་མཛོད་ཞིག་ལ་གཏོར་སྐྱོན་བྱུང་བ་དེ་ཡི་ཤུགས་རྐྱེན་ཇི་ཡོང་བའི་སྐོར་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འཐབ་འཁྲུག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་གྲོས་ཚོགས་ཀྱི་འཐུས་མིའི་དམིགས་བསལ་ཚོགས་ཆུང་ཞིག་གི་འཐུས་མི་ཚོ་ལ་ཁ་སང་ཕྱི་ཟླ་6 པའི་ཚེས་6 གི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་ཚོགས་ཆུང་གི་ཚོགས་གཙོ་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ཡིན་པ་སྐུ་ཞབས་སན་ཐི་བྷ་ཝན་པལ་སིང་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་རེས་མཇལ་ཁ་བྱུང་བ་དེ་དགའ་ཚོར་ཆེན་པོ་བྱུང་ཞེས་དང་། ཁོང་གིས་མགོན་པོ་མཆོག་གིས་གསུངས་པའི་བཀའ་དགོངས་དེ་དག་ཁོང་རང་ཉིད་ཀྱི་ངོས་ནས་གང་ཐུབ་ཀྱིས་ལག་ལེན་བསྟར་ཐབས་གནང་གི་ཡིན་ཞེས་གསུངས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་དམིགས་བསལ་ཚོགས་ཆུང་། Joint Committee on Office of Profit ཞེས་པ་ཞིག་ལ་ཕྱི་ཟླ་6 པའི་ཚེས་6 ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་མོལ་གནང་ཡོད་པ་རེད། कि दलाई लामा जी केवल इंडिया के लिए नहीं, केवल तिब्बती लोगों के लिए नहीं, सारी मानवता के लिए। རྒྱལ་བ་རིན་པོ་ཆེ་རྒྱ་གར་གཅིག་པུའི་མ་རེད་ལ། བོད་པ་གཅིག་པུའི་ཡང་མ་རེད། ཁོང་ནི་འགྲོ་བ་མི་ཡོངས་དང་འཛམ་བུ་གླིང་ཡོངས་ཀྱི་དབུ་ཁྲིད་ཅིག་རེད། ཁོང་གིས་བསླབ་བྱའི་སྙིང་པོ་རང་གཞན་གཉིས་ཀར་བདེ་བ་འདོད་ན་སེམས་པ་བཟང་པོ་བྱེད་དགོས་པ་རྒྱུན་དུ་ནས་གསུང་གནང་གི་ཡོད་པ་རེད། བསླབ་བྱ་དེ་དག་ང་ཚོ་མི་རེ་ངོ་རེས་ཉིན་རེའི་ནང་ཉམས་ལེན་གང་ཐུབ་བྱེད་དགོས་པ་ཞིག་རེད། ང་རང་གི་ངོས་ནས་ཀྱང་རྒྱལ་བ་རིན་པོ་ཆེའི་དགོངས་པ་ཇི་བཞིན་འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་གི་ཡོད། སོང་ཙང་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་ནས་དགའ་བོ་ཞེ་པོ་བྱུང་། ངས་གྲོས་ཚོགས་ཀྱི་ཚོགས་ཆུང་གི་འཐུས་མི་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་སྐབས་དེར་གསར་འགོད་པས་ཁོང་ལ་མུ་མཐུད་ནས་བཅར་འདྲི་ཞུས་པའི་ནང་། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་མཚོན་པའི་བོད་དོན་རྒྱབ་སྐྱོར་བ་ཁག་གིས་༸གོང་ས་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་Bharat Ratna འབུལ་བཞེས་དགོས་པའི་དགོངས་ཚུལ་ཐད་ལ་བསམ་ཚུལ་ཇི་ཡོད་བཅར་འདྲི་ཞུས་པར། मुझको लगता है दलाई लामा जी के लिए भारत रत्न पुरस्कार जी बहुत छोटे हैं। རྒྱལ་བ་རིན་པོ་ཆེ་ལྟ་བུ་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་དེ་འདྲ་ཞིག་ལ་Bharat Ratna གཟེངས་རྟགས་དེ་ནི་གནད་དོན་ཆུང་ཆུང་ཞིག་རེད། རྒྱལ་བ་རིན་པོ་ཆེ་ནི་Bharat Ratna ལས་ལྷག་པ་ཞིག་ཡིན་པ་རེད། འཛམ་བུ་གླིང་ཁྱོན་ཡོངས་ནས་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཆེན་པོ་ཞུ་གི་ཡོད་དུས། དེ་ལས་ལྷག་ཅིག་གང་ཡང་དགོས་གལ་མཐོང་གི་མི་འདུག། གཞན་ཡང་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ལྕམ་སུ་ལ་ཏཱ་དེའུ་མཆོག་གིས་༸གོང་ས་མཆོག་གི་མཇལ་ཁ་དང་འབྲེལ་བའི་སྐོར་གྱི་མྱོང་ཚོར་བརྗོད་དོན་ལ། དེ་རིང་རྒྱལ་བ་རིན་པོ་ཆེ་མཇལ་དུས་དཀོན་མཆོག་དངོས་སུ་མཇལ་བ་ལྟ་བུ་བྱུང་། དུས་རྒྱུན་དུ་ང་ཚོ་ལྷ་ཁང་ནང་ཕྱིན་ནས་མཆོད་མཇལ་ཞུ་དུས་ང་ཚོས་དཀོན་མཆོག་གི་སྐུ་འདྲ་སོགས་མཇལ་གྱི་ཡོད་རེད་དེ། དེ་རིང་རྒྱལ་བ་རིན་པོ་ཆེ་མཇལ་དུས་དཀོན་མཆོག་གི་ཡོན་ཏན་ཐམས་ཅད་ལྡན་པའི་རྣམ་པ་ཞིག་མཇལ་ཐུབ་པ་བྱུང་། ཁོང་གི་བྱམས་དང་སྙིང་རྗེ་སོགས་ཀྱི་གཞན་ཕན་གྱི་མཛད་རྗེས་དེ་དག་ཧ་ལས་པ་ཞིག་རེད་འདུག། ཡང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དེང་སྐབས་ཨུ་རུ་སུའི་བཙན་བཟུང་འོག་ཡོད་པའི་ཡུ་ཀེ་རེན་གྱི་ལྷོ་ཕྱོགས་ཁ་ཁོབ་ཁ་ཆུ་མཛོད་འདི་ཨུ་རུ་སུས་གཏོར་བཤིག་བཏང་ཡོད་པའི་སྐྱོན་འཛུགས་གནང་ཡོད་པ་རེད། ཨུ་རུ་སུ་ཡིས་སྐྱོན་འཛུགས་འདི་ལ་ངོས་ལེན་བྱེད་ཀྱི་མེད་ཀྱང་། ཡུ་རོབ་མཉམ་འབྲེལ་དང་རྒྱལ་ཚོགས་ཀྱིས་ཆུ་མཛོད་གཏོར་བཤིག་བཏང་བའི་གནས་ཚུལ་འདི་ནི་ཀླ་ཀློའི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དེ་རིང་བསྐྱར་དུ་གསར་བཟོས་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཡུ་ཀེ་རེན་གྱི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་གཏོར་སྐྱོན་བྱུང་བའི་ཁ་ཁོབ་ཁ་ཆུ་མཛོད་ཀྱི་ནས་ཆུ་ལོག་རྒྱུག་བཞིན་པའི་རྐྱེན་གྱིས་ཛ་པོ་ར་ཟི་ཡའི་རྡུལ་ཕྲན་གློག་ཁང་འདི་ལ་གནོད་སྐྱོན་གྱི་ཉེན་ཁ་ཆེན་པོ་ཆགས་ཡོད་པའི་ཐོག་ལ་བློ་འཚབ་གནང་གི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། Підірвати її якось. ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏྲོ་མིར་ཛེ་ལན་སི་ཀི་ཡིས་བྱང་ཟུར་ཨ་ཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་འཐུས་མིས་དབུས་ཕྱོགས་དང་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལ་བརྙན་འཕྲིན་བརྒྱུད་ནས་གསུང་འཕྲིན་ཞིག་གནང་བ་དེའི་ནང་ལ། དེང་སྐབས་ཨུ་རུ་སུའི་བཙན་བཟུང་འོག་ཡོད་པའི་ཡུ་ཀེ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་ནོ་ཝ་ཁ་ཁོབ་སི་ཀའི་ཆུ་མཛོད་དེ་ཨུ་རུ་སུས་གཏོར་བཤིག་བཏང་བའི་རྐྱེན་གྱིས། ད་ལྟ་ཆུ་མཛོད་དེའི་ཉེ་འཁོར་གྱི་གྲོང་ཁྱེར་དང་གྲོང་གསེབ་ཁག་གི་ནང་ལ་མི་མང་གི་སྡོད་གནས་ཁག་ཏུ་ཆུ་རྒྱུག་བཞིན་པའི་རྐྱེན་གྱིས། མི་མང་བརྒྱ་ཕྲག་མང་པོ་ཉེན་གཡོལ་དུ་བྲོས་བྱོལ་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། Підірвати її якось. ཆུ་མཛོད་འདི་ཕྱི་ཕྱོགས་ནས་མེ་སྒྱོགས་ཀྱིས་གཏོར་སྐྱོན་བཏང་བ་ཞིག་མ་ཡིན་པར། ཨུ་རུ་སུའི་བཙན་འཛུལ་བ་ཚོས་འབར་རྫས་ཀྱིས་ཆེད་མངགས་གཏོར་བཤིག་བཏང་བ་ཞིག་རེད། Замінована саме російськими окупантами і підірвана ними. དེ་ཡང་ནོ་ཝ་ཁ་ཁོབ་ཁ་ཆུ་མཛོད་འདི་ལ་གཏོར་སྐྱོན་ཚབས་ཆེ་བྱུང་བའི་རྐྱེན་གྱིས་ས་གནས་ཡུལ་མི་རྣམས་ལ་ད་ལྟ་དཀའ་སྡུག་ཚད་མེད་འཕྲད་བཞིན་པ་མ་ཟད། མངའ་ཁུལ་འདིའི་སྐྱེ་དངོས་ཁོར་ཡུག་གི་ཐོག་ལ་མ་འོངས་རྒྱུན་རིང་གི་བར་ལ་གནོད་སྐྱོན་ཚབས་ཆེ་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། འོན་ཀྱང་ཨུ་རུ་སུ་ཡིས་ཁ་ཁོབ་ཁ་ཆུ་མཛོད་ཀྱི་ཆ་ཤས་ཤིག་གཏོར་སྐྱོན་བྱུང་བ་དེ་ནི་ཡུ་ཀེ་རེན་གྱི་ཕྱོགས་ནས་གཏོར་རྒོལ་རིམ་པ་བྱས་པའི་རྗེས་སུ་གཏོར་བཤིག་བཏང་བ་ཞིག་རེད་ཅེས་སྐྱོན་འཛུགས་བྱས་ཡོད་པ་རེད། ཨུ་རུ་སུས་བསྐོ་བཞག་བྱས་པའི་གྲོང་ཁྱེར་དེའི་སྤྱི་ཁྱབ་པས་བརྗོད་དོན་བྱས་ན། ད་ལྟ་ཁོང་ཚོས་འགྲུལ་འཁོར་བཏང་ནས་མི་རྣམས་ཉེན་སྐྱོབ་དང་འཕྲལ་སེལ་སྡོད་གནས་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་རོབ་མནའ་འབྲེལ་ལྷན་ཁང་གིས་ནོ་ཝ་ཁ་ཁོབ་ཀ་ཆུ་མཛོད་གཏོར་སྐྱོན་གྱི་གནས་ཚུལ་འདི་ནི་ཀླ་ཀློའི་བྱ་སྤྱོད་ཚབས་ཆེན་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ། ཡུ་རོབ་མནའ་འབྲེལ་གྱི་མགྲིན་ཚབ་པ་ཕི་ཊར་སི་ཏཱ་ནོ་ཡིས་འདི་ནི་དམག་འཁྲུག་ཇེ་ཆེར་གཏོང་རྒྱུའི་རྟགས་མཚན་ཞིག་རེད་ཅེས་གསུངས་ཡོད་པ་རེད། Of the illegal Russian aggression within which Putin did not hesitate to གནས་ཚུལ་འདི་ནི་ཨུ་རུ་སུས་ཡུ་ཁྲེན་གྱི་ཐོག་ལ་ཁྲིམས་འགལ་བཙན་རྒོལ་འདིའི་མཇུག་འབྲས་ཤིག་ཡིན་པས། སྲིད་འཛིན་པུ་ཏིན་གྱིས་ཐབས་ཤེས་ཡོད་རྒུ་བརྒྱུད་ནས་བཙན་རྒོལ་མུ་མཐུད་བྱེད་བཞིན་པ་རེད། ཡུ་ཁྲེན་དང་ཨུ་རུ་སུ་ཕྱོགས་གཉིས་ཀས་ཆུ་མཛོད་འདི་ཕྱོགས་གཞན་དེ་ཡིས་གཏོར་བཤིག་བཏང་ཡོད་པའི་ཕན་ཚུན་ཁག་ཉེས་སྐྱོན་འཛུགས་བྱེད་བཞིན་པ་དང་དུས་མཉམ་དུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུ་ཁྲེན་གྱི་སྐུ་ཚབ་ཀྱིས་གྲོང་ཁྱེར་ཧེག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེས་དོན་ཁྲིམས་ཞིབ་ཁང་ལ་ཞུ་གཏུག་གནང་སྟེ། ཨུ་རུ་སུ་ཡིས་ལོ་མང་གི་རིང་ལ་ཁྱིམ་མཚེས་རྒྱལ་ཁབ་ཆུང་བ་ཞིག་གི་ངོ་བོ་རྩ་མེད་གཏོང་ཐབས་བྱེད་བཞིན་པའི་སྐྱོན་འཛུགས་གནང་སྟེ། སྲིད་འཛིན་པུ་ཏིན་གྱི་ཐོག་ལ་དམག་འཁྲུག་གི་ཁྲིམས་འགལ་ཉེས་དོན་གྱི་སྐྱོན་འཛུགས་གནང་ཡོད་པ་རེད། If we turn to the situation of today, ད་ལྟའི་གནས་ཚུལ་འདིའི་བསླབ་བྱ་མངོན་གསལ་དེ་ནི། གལ་སྲིད་རྒྱལ་སྤྱིའི་ཁྲིམས་ལུགས་ལ་བརྩི་མེད་ཕྱོགས་འགལ་གྱི་གནས་ཚུལ་འདིའི་རིགས་ལ་འཛམ་གླིང་ཡོངས་ཀྱིས་ཁ་གཏད་གདོང་ལེན་མ་བྱས་པ་ཡིན་ན། ཁྲིམས་འགལ་བ་དེ་དག་བློ་ཁོག་ཆེ་རུ་ཕྱིན་ནས། འགན་འཁྲི་མེད་པའི་བྱ་སྤྱོད་འདི་དག་མུ་མཐུད་ནས་སྤེལ་གྱི་རེད། And the measured reaction of the world. དེ་བཞིན་ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་གུ་ཊ་རེས་ཀྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས། Today's tragedy is yet another example of the horrific price of war on people. ཡུ་ཁྲེན་གྱི་ནང་ཁ་ཁོབ་ཁ་ཆུ་མཛོད་གཏོར་སྐྱོན་གྱི་གནས་ཚུལ་འདི་ནི་དམག་འཁྲུག་གི་རྐྱེན་གྱིས་མི་མང་གི་ཐོག་ལ་དཀའ་སྡུག་ཚད་མེད་འབྱུང་རྐྱེན་གྱི་དཔེ་མཚོན་ངན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡུ་ཁྲེན་གྱིས་ཨུ་རུ་སུ་ལ་གཅིག་སྡུད་ཕར་རྒོལ་གྱི་དམག་འཐབ་ཞིག་འགོ་འཛུགས་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་ནས་རྒྱུན་རིང་སོང་པའི་རྗེས་སུ། ཕར་རྒོལ་འདི་འགོ་འཛུགས་བྱེད་མིན་གྱི་ཐད་ལ་ཉེ་ཆར་ཚོད་དཔག་གི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པའི་སྐབས་འདིར། གྲོང་ཁྱེར་ཁ་ཁོབ་ཁའི་ཆུ་མཛོད་གཏོར་སྐྱོན་གྱི་གནས་ཚུལ་འདི་ཐོན་ཡོད་པ་རེད། ཡུ་ཁྲེན་གྱིས་ཨུ་རུ་སུ་ལ་ཕར་རྒོལ་འདི་ག་དུས་འགོ་འཛུགས་བྱེད་མིན་གསལ་བསྒྲགས་བྱེད་ཀྱི་མིན་ཅེས་གསུངས་ཡོད་པ་རེད། འོན་ཀྱང་དེའི་བར་ན་ཡུ་ཁྲེན་དང་ཨུ་རུ་སུ་ཕྱོགས་གཉིས་ཀྱི་དབར་ལ་ཤར་ཕྱོགས་སྦག་མུ་གྲོང་ཁྱེར་གྱི་དམག་ས་ཁུལ་དུ་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་མུ་མཐུད་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་དབྱིན་ཇིའི་འཐབ་ཇུས་ཉམས་ཞིབ་ཁང་གིས་སྤེལ་བའི་སྙན་ཐོ་ཞིག་ལ་གཞིགས་ན། ཨུ་རུ་སུ་ཡིས་དབྱིན་ཇི་ལ་ལད་ཟློས་བྱས་ནས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་གི་ཉེས་ཆད་འདི་དག་ལ་གཡོལ་ཐབས་བྱེད་བཞིན་པའི་སྐོར་གསལ་སྟོན་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གསན་རོགས་གནང་། ན་ནིང་ལོར་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་བཟུང་སྟེ། ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུ་ལ་ཉེས་ཆད་ལྗིད་མོ་བཅད་ཡོད་པ་རེད། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་རེས་གཟའ་ཉི་མའི་ཉིན་ལ་ད་ལྟ་ཨུ་རུ་སུའི་ཉེས་ཆད་དེ་དག་ལ་གཡོལ་ཐབས་བྱེད་བཞིན་འདུག་ཅེས་ཉེས་བརྡ་བཏང་གནང་འདུག། На жаль, སྟབས་མ་ལེགས་པ་ཞིག་ལ་འཇིགས་སྐུལ་རིང་ལུགས་ཀྱི་རྒྱལ་ཁབ་ཚོས་དྲ་རྒྱའི་སིམ་འཛུལ་བྱས་པ་ལ་བརྟེན་ནས་འཛམ་གླིང་ཐོག་གི་འཕྲུལ་རིག་ལག་རྩལ་བཀོལ་ཆས་ཀྱིས་རྒྱལ་སྤྱིའི་ཉེས་ཆད་ལ་གཡོལ་ཐབས་བྱེད་བཞིན་པ་རེད། Международные санкции. དབྱིན་ཇིའི་འཐབ་ཇུས་ཉམས་ཞིབ་ཁང་གིས་དེའི་སྐོར་ལ་སྙན་ཐོ་ཞིག་སྤེལ་ཡོད་པ་དང་། སྙན་ཐོ་དེའི་རྩོམ་པ་པོ་ཊམ་ཁེ་ཏིང་ལགས་ནས་ཨུ་རུ་སུའི་ཉེས་ཆད་དེ་དག་ལ་གོ་སྒྲིག་ཡོང་ཐབས་བྱེད་བཞིན་པ་རེད་ཅེས་དང་། In particular, ལྷག་པར་དུ་ཁོ་ཚོས་གློག་གི་སྒྲིག་ཆས་ཉོ་སྒྲུབ་བྱས་ནས་དམག་དཔུང་ལ་རྒྱབ་སྐྱོར་བྱེད་བཞིན་ཡོད་རེད། དེ་དོན་དག་གཅིག་རེད། དོན་དག་གཞན་པ་དེ་ཁོ་ཚོས་ཡང་ལོག་གནའ་རྫས་དང་རྡོ་སྣུམ་ཕྱིར་གཏོང་ལ་ཁྲོམ་ར་གསར་པ་ཞིག་རྙེད་ཐབས་བྱེད་དགོས་པ་དང་། རྡོ་སྣུམ་དེ་ཨུ་རུ་སུ་རྒྱལ་ཁབ་ཀྱི་ཡོང་འབབ་གཙོ་བོ་ཆགས་ཡོད་པ་རེད་ཅེས་གསུངས་འདུག། For the country. 2022ལོར་ཨུ་རུ་སུའི་དཔལ་འབྱོར་དེ་2.1%ཉམས་ཆག་ཕྱིན་ཡོད་པ་དང་། དེ་ནི་མི་མང་ཆེ་བས་ཚོད་དཔག་བྱས་པ་ལས་དམའ་བ་ཆགས་ཡོད་པ་རེད། ཡིན་ནའི་དེ་དང་དུས་མཉམ་དུ་རྒྱ་དཀར་ནག་གཉིས་ནས་ཨུ་རུ་སུའི་རྡོ་སྣུམ་ནང་འདྲེན་བྱས་པའི་ཚད་དེ་ད་ལོའི་སྤྱི་ཟླ་5པའི་ནང་དུ་ཚད་མཐོ་ཤོས་སུ་སླེབས་འདུག། དེ་ཡི་རྒྱུ་མཚན་ནི་ནུབ་ཕྱོགས་ཀྱིས་ཨུ་རུ་སུ་ལ་ཉེས་ཆད་བཅད་པ་དེ་དག་ཨུ་རུ་སུ་དང་ནུབ་ཕྱོགས་བཟོ་ཚོང་ཁང་ཚོའི་བར་གྱི་ཉོ་ཚོང་ལ་མ་གཏོགས་ཤུགས་རྐྱེན་ཐེབས་ཐུབ་ཀྱི་མེད་པ་རེད་འདུག། And therefore, if you're a bank in India, དེ་ལ་བརྟེན་ནས་གལ་སྲིད་རྒྱ་གར་གྱི་དངུལ་ཁང་ཞིག་ཡིན་པའི་དབང་དུ་བཏང་ན་ཡང་ཨུ་རུ་སུ་དང་དངུལ་ཁང་བརྒྱུད་ནས་ནོར་སྲིད་ཀྱི་འབྲེལ་བ་འཛུགས་ཆོག་པ་ཞིག་རེད། དེ་འདྲ་ཡིན་པའི་དབང་དུ་བཏང་ན་ཡང་ད་ལྟ་འཛམ་གླིང་ཐོག་གི་ཚོང་དོན་མང་ཆེ་བ་ནི་ཨ་སྒོར་ལ་བརྟེན་ནས་བྱེད་དགོས་ཀྱི་ཡོད་སྟབས། ནུབ་ཕྱོགས་ཀྱི་ཉེས་ཆད་དེ་དག་ལ་ཨུ་རུ་སུས་ཇི་ལྟར་གཡོལ་ཐབས་བྱེད་བཞིན་ཡོད་རེད་ཟེར་ན། ཉམས་ཞིབ་པ་ཐོམ་ཁེ་ཏིང་ལགས་ནས་ད་ལྟ་ཨུ་རུ་སུ་གཞུང་གིས་ཡུ་ཀེ་རེན་གྱི་བྱེད་སྟངས་ལ་ལད་མོ་བྱེད་བཞིན་འདུག། ཐེ་ཧི་རན་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་སྐོར་གྱི་ལས་གཞི་དང་འཇིགས་སྐུལ་རྩ་འཛུགས་ལ་རྒྱབ་སྐྱོར་བྱས་ཡོད་པའི་རྐྱེན་གྱིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཨི་རན་ལ་ཉེས་ཆད་བཅད་ཡོད་ཀྱང་ཨི་རན་ཕྱོགས་ནས་དེ་ལ་ངོས་ལེན་བྱས་མེད་པ་རེད་ཅེས་དང་། Iran as a ཨི་རན་དེ་གཙོ་བོ་ཡང་ལོག་གནའ་རྫས་དང་རྡོ་སྣུམ་ཕྱིར་གཏོང་ལ་བརྟེན་པའི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། ཉེ་བའི་ལོ་ཤས་རིང་ལ་ཁོ་ཚོས་གཞན་ལ་གཡོ་སྒྱུ་འཁྲབ་པའི་ཇུས་དང་ཐབས་ཤེས་མང་པོ་ཞིག་རྙེད་ཡོད་རེད། ད་ལྟ་ཨུ་རུ་སུས་ཀྱང་ཐབས་ཤེས་དེ་དག་ལ་ལད་མོ་བྱས་ནས་ལག་བསྟར་བྱེད་འགོ་ཚུགས་ཡོད་པ་ང་ཚོས་མཐོང་ཐུབ་ཀྱི་འདུག། དཔེར་ན་རྡོ་སྣུམ་སྐྱེལ་འདྲེན་བྱེད་སའི་གྲུ་གཟིངས་རུ་ཁག་དེ་དག་གིས་སྒྲིག་ཆས་ཡོད་ཚད་ལ་གནས་ཐིག་གཏན་འཁེལ་བྱེད་ས་ཡི་མ་ལག་སྒོ་བརྒྱབ་ནས། མཚན་ཕྱེད་ཙམ་ལ་སྣུམ་བརྗེ་པོ་རྒྱག་ཡ་ལ་སོགས་པ་བྱེད་ཀྱི་ཡོད་རེད། གཞན་ཡང་ཐུར་ཁེ་དང་ཨ་རབ་སྤྱི་མཐུན་རྒྱལ་ཁབ་ནང་དུ་ཡོད་པའི་བཟོ་ཚོང་ཁང་ཚོ་བརྒྱུད་ནས་ཚོང་གི་འབྱུང་ཁུངས་ངོ་མ་དེ་སྦས་ཐབས་བྱེད་བཞིན་པ་རེད་ཅེས་གསུངས་འདུག། གཞན་ཡང་ཨུ་རུ་སུ་དང་ཨི་རན་རྒྱལ་ཁབ་གཉིས་ནས་མ་དངུལ་མ་ལག་འབྲེལ་ཐབས་བྱས་ཏེ་རྒྱལ་སྤྱིའི་མ་དངུལ་གཏོང་སྤྲོད་ཀྱི་མ་ལག་ལ་གཡོལ་ཐབས་བྱེད་བཞིན་པ་རེད། ཟླ་བ་གོང་མའི་ནང་དུ་ཨུ་རུ་སུའི་དངུལ་ཁང་ཆེ་ཤོས་ཨང་གཉིས་པ་VTB ཞེས་པའི་ཐེ་ཧི་རན་ནང་དུ་ཡན་ལག་ལས་ཁུངས་ཤིག་གསར་འཛུགས་བྱས་འདུག། ཡུ་ཁུ་རེན་གྱི་མནའ་གྲོགས་ཚོས་ཨུ་རུ་སུའི་ཉེས་ཆད་གཡོལ་ཐབས་བྱེད་པ་ལ་སྔོན་འགོག་ཇི་ལྟར་བྱེད་དགོས་མིན་ཐད་ཉམས་ཞིབ་པ་ཐོམ་ཁེ་ཏིང་ལགས་ནས། སྒེར་གཉེར་གྱི་བཟོ་ཚོང་ཁང་ཚོས་འགག་རྩ་ཆགས་ཡོད་པ་རེད་ཅེས་དང། Private sectors had to སྒེར་གཉེར་གྱི་བཟོ་ཚོང་ཁང་ཚོས་སོ་སོ་ཡི་འཛད་སྤྱོད་པ་སུ་ཡིན་མིན་དང་སུ་ལ་ཕྱིར་གཏོང་བྱེད་དགོས་ཀྱི་ཡོད་མེད། དེ་ག་ནང་བཞིན་ཕྱིར་གཏོང་བྱེད་དུས་བྱེད་ཆོག་དང་མི་ཆོག་གི་ཁྱད་པར་དེ་ག་བ་ཡོད་མེད་ཤེས་དགོས་ཀྱི་རེད། བརྒྱུད་རིམ་དེའི་ཁྲོད་ནས་ཁོ་ཚོའི་མ་ལག་དེ་ལ་སྟོང་ཆ་དང་ཡང་ན་སྐྱོན་མང་པོ་ཞིག་བཤད་ཡོང་དུས་དེ་གོ་སྐབས་ཤིག་ལ་བེད་སྤྱོད་གཏོང་གི་ཡོད་རེད་ཅེས་གསུངས་འདུག། གོང་ཞུས་སྙན་ཐོ་དེ་ལས་ནུབ་ཕྱོགས་རྒྱལ་ཁབ་ཚོས་སྒེར་གཉེར་བཟོ་ཚོང་ཁང་ཚོ་ལ་ཁྲིམས་དང་མཐུན་པའི་ཐོག་ནས་ཚོང་དོན་སྤེལ་རྒྱུ་ལ་སློབ་གསོ་སྤེལ་དགོས་པའི་རེ་འབོད་ཞུས་པ་དང་ཆབས་ཅིག། ཨུ་རུ་སུས་ཨི་རན་གྱི་བྱེད་སྟངས་ལ་ལད་ཟློས་བྱས་ནས་ཐབས་ཤེས་འདྲ་མིན་གྱི་ཐོག་ནས་ནུབ་ཕྱོགས་རྒྱལ་ཁབ་ཚོའི་ཉེས་ཆད་ལ་གཡོལ་ཐབས་བྱེད་བཞིན་འདུག་ཅེས་ཉེན་བརྡ་བཏང་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་ཏུར་ཀི་ཡུལ་གྱི་རྒྱལ་ཡོངས་འོས་བསྡུའི་ནང་ལ་བསྐྱར་དུ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་སྲིད་འཛིན་ཨར་ཏུ་ཝན་གྱིས་ཨུ་རུ་སུ་དང་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་སྤྱི་སྙོམས་ཀྱི་འབྲེལ་ལམ་ཞིག་འཛིན་ཐབས་གནང་བཞིན་པའི་གནས་སྟངས་ཤིག་ལ་གདོང་ལེན་གནང་བཞིན་པ་རེད། འོན་ཀྱང་། སུའུ་ཏན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཁོངས་སུ་འཛུལ་ཞུགས་བྱ་ཐབས་འདི་ལ་ཏུར་ཀི་གཞུང་གིས་འགོག་རྐྱེན་བྱེད་བཞིན་པ་དེ་ནི་ཏུར་ཀི་ཡིས་སུའི་ཕྱོགས་སུ་དགའ་ཞེན་བྱེད་ཀྱི་ཡོད་མེད་ལྟ་ཚོད་བྱེད་རྒྱུའི་གནས་ཚུལ་ཞིག་ཀྱང་ཆགས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཐུར་ཁེའི་སྲིད་འཛིན་ར་ཇིབ་ཐ་ཡིབ་ཨེར་དོ་ཝན་གྱིས་སྲིད་འཛིན་གྱི་མནའ་སྐྱེལ་དམ་བཅའ་ཐེངས་གསུམ་པ་བཞེས་ཙམ་ཡིན་པའི་སྐབས་འདིར། དབྱེ་ཞིབ་པ་ཚོས་ཨེར་དོ་ཝན་གྱིས་ཐུར་ཁེ་དེ་དུས་རབས་21པར་སྟོབས་དང་ལྡན་པའི་རྒྱལ་ཁབ་ཞིག་བཟོ་བ་ལ་ཕྱི་འབྲེལ་སྲིད་ཇུས་གནད་དོན་གལ་ཆེན་ཆགས་རྒྱུ་རེད་ཅེས་སྔོན་དཔག་བྱས་འདུག། We're also like ང་ཚོས་མུ་མཐུད་དུ་འཛམ་གླིང་ནང་ཐུར་ཁེའི་བར་གནས་དང་འཐབ་ཇུས་སྒོ་ནས་རང་སྐྱོང་གི་ལངས་ཕྱོགས་འཛིན་པ་མཐོང་རྒྱུའི་རེ་བ་ཡོད་རེད། སྲིད་འཛིན་ཨེར་དོ་ཝན་གྱིས་དྲིལ་བསྒྲགས་སྐབས་སུ་བཤད་པ་ལྟར། ཐུར་ཁེ་ནི་སྟོབས་ཤུགས་ཆེ་རུ་འགྲོ་བཞིན་པ་མཐོང་གི་ཡོད། ཁོང་གིས་དུས་རབས་21པ་འདི་ནི་ཐུར་ཁེ་ཡི་དུས་རབས་ཆགས་རྒྱུ་ཡིན་པ་དང་། ཐུར་ཁེ་ནི་ཨེ་ཊི་ལན་ཊིག་རྒྱ་མཚོའི་འདབས་གཉིས་ཀྱི་རྒྱལ་ཁབ་ཁག་ལས་གྲུབ་པའི་སྤྱི་ཚོགས་ཀྱི་ཚོགས་མི་བསམ་བློ་ཡོད་མཁན་ཞིག་ཡིན་ཅེས་བརྗོད་ཡོད་པ་རེད། Transatlantic community. དབྱིན་སྐད་ཐོག་བསྡུས་མིང་ནེ་ཊོའམ་བྱང་ཨེ་ཊི་ལན་ཊིག་ཆིངས་ཡིག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བර්ག་སྲིད་འཛིན་ཨེར་དོ་ཝན་གྱི་མནའ་སྐྱེལ་མཛད་སྒོར་ཞུགས་ཡོད་པ་དང་། ཁོང་གིས་ཟླ་བ་རྗེས་མར་བྱང་ཨེ་ཊི་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་ནང་ཚོགས་ཆེན་དུ་ཕེབས་པའི་སྐབས་ལ། ཐུར་ཁེ་ཡིས་སུའེ་ཌེན་ཚོགས་མི་ཆགས་རྒྱུའི་དགག་བྱ་ཕྱིར་འཐེན་གནང་དགོས་པ་བཀའ་མོལ་གནང་ཡོད་པ་རེད། ཐུར་ཁེ་གཞུང་གིས་དགོས་འདུན་བཏོན་པ་ལྟར། སུའེ་ཌེན་གཞུང་གིས་ཐུར་ཁེ་གཞུང་ལ་དམིགས་སུ་བཀར་མཁན་གྱི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་སྡེ་ཁག་ལ་རྒྱལ་ཁབ་ནང་ལ་དྲག་གནོན་བྱས་ཚར་བ་རེད་ཅེས་སི་ཊོལ་ཊེན་བརག་གིས་གསུངས་འདུག། Important new terrorism legislation ཉི་མ་ཁ་ཤས་སྔོན་ལ་འཇིགས་སྐུལ་རིང་ལུགས་གདོང་ལེན་གྱི་ཁྲིམས་གསར་པ་གལ་ཆེན་པོ་ཞིག་ལག་ལེན་བཀལ་ཡོད་པ་རེད། དེ་འདྲ་སོང་ཙང་སུའེ་ཌེན་གྱི་ལས་འགན་འགྲུབ་ཚར་བ་རེད། Its obligations. ཐུར་ཁེ་ཡིས་སུའེ་ཌེན་ཚོགས་མི་བྱེད་རྒྱུར་དགག་བྱ་བྱས་པའི་སྐབས་སུ། སྲིད་འཛིན་ཨེར་དོ་ཝན་གྱིས་ཨུ་རུ་སུ་དང་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་ཁས་ལེན་གནང་ཡོད་པ་རེད། ཕྱི་ཟླ་5པའི་ཟླ་མཇུག་ལ་འོས་བསྡུའི་རྒྱལ་ཁ་ཐོབ་མཁན་སྲིད་འཛིན་ཨེར་དོ་ཝན་ལ་འཚམས་འདྲི་སྔ་ཤོས་གནང་མཁན་གཅིག་ནི་སྲིད་འཛིན་པུ་ཊིན་ཆགས་ཡོད་པ་རེད། Good friends, it's true, and Turkish-Russian relations. ཁོང་གཉིས་ནི་དངོས་གནས་གྲོགས་པོ་ཡག་པོ་ཡིན་པ་དང་། མ་འོངས་པའི་ལོ་5ནང་ལ་ཐུར་ཁེ་དང་ཨུ་རུ་སུའི་འབྲེལ་ལམ་བཟང་དུ་འགྲོ་རྒྱུ་རེད། མ་འོངས་པར་ལོ་5ཡི་རིང་ལ་ཕུ་ཊིན་གྱི་གྲོགས་པོ་ཡང་བསྐྱར་སྲིད་འཛིན་ཆགས་ཡོད་པར་བརྟེན། ཁོ་རང་དངོས་གནས་སྐྱིད་པོ་ཞེ་དྲག་ཡོད་ཀྱི་རེད། Again for another 5 years. ཕུ་ཊིན་གྱིས་ཨེར་དོ་ཝན་ལ་སྲིད་འཛིན་འོས་བསྡུའི་སྐབས་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཆེན་པོ་བྱས་འདུག་པས། རྡོ་སྣུམ་གྱི་རིན་པ་ཌོ་ལར་ཐེར་འབུམ་མང་པོ་ཕར་འགྱངས་བྱས་ཏེ། ཏུར་ཀིའི་དཔལ་འབྱོར་དཀའ་ངལ་ལ་ཕན་ཐོགས་བྱུང་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཚོས་ཟེར་ན། འོས་བསྡུའི་རྒྱལ་ཁ་ཐོབ་པ་དང་བསྟུན། སྲིད་འཛིན་ཨེར་དོ་ཝན་གྱིས་ཨ་མི་རི་ཀ་དང་རྒྱལ་འབྲེལ་བསྐྱར་དུ་གསར་པ་ཞིག་འགོ་བཙུགས་ཐབས་གནང་རྒྱུའི་གོ་སྐབས་བཟུང་རྒྱུ་ཡིན་པ་རེད། Probably Erdogan and his associates will ཕལ་ཆེར་སྲིད་འཛིན་ཨེར་དོ་ཝན་དང་ཁོང་གི་ལས་བྱེད་ཚོས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནུས་ཤུགས་གསར་པ་བཟོ་ཐབས་གནང་རྒྱུ་ཡིན་པ་དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཨེར་དོ་ཝན་གྱི་གཞུང་འབྲེལ་སྐོར་སྐྱོད་སྐབས་སྣེ་ལེན་གནང་སྟངས་ལ་གཞིགས་རྒྱུ་རེད། དེ་ནི་ཁོང་ཚོའི་ཕྱོགས་ནས་རེ་བ་རེད། Probably an official visit. This is what they are expecting. ཐུར་ཁེ་དང་ཨ་མི་རི་ཀ་དབར་གྱི་འབྲེལ་ལམ་ཡར་རྒྱས་གཏོང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཏུར་ཀིའི་དཔལ་འབྱོར་གྱི་དཀའ་ངལ་ཆུང་དུ་གཏོང་ཐུབ་རྒྱུའི་རེ་བ་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ཕན་ཚུན་གྱི་མཐུན་པའི་ཆ་མང་པོ་མེད་པ་དེ་ནི་འགལ་རྐྱེན་ཞིག་ལ་མཐོང་གི་ཡོད་པ་རེད། Turkey is a challenge for Washington. ཨ་མི་རི་ཀར་ཐུར་ཁེ་ནི་གདོང་ལེན་བྱེད་དགོས་པ་ཞིག་མཐོང་གི་ཡོད་པ་དང་། མུ་མཐུད་དུ་དེ་ལྟར་གནས་རྒྱུ་རེད། ཕན་ཚུན་གྱི་འབྲེལ་ལམ་ནི་ཡག་པོ་མེད་པ་མ་ཟད། ལས་དོན་བསྒྲུབ་རྒྱུར་འགོག་རྐྱེན་འཕྲད་ཀྱི་ཡོད་པ་འདི་ནི་མཐོ་ས་ནས་འགོ་ཚུགས་ཀྱི་འདུག་པས། སྲིད་འཛིན་ཨེར་དོ་ཝན་དང་སྲིད་འཛིན་བྷའི་ཌེན་གཉིས་ཀྱིས་ཧ་ལམ་བཀའ་མོལ་དང་མཇལ་འཕྲད་རྩ་བ་ནས་གནང་མྱོང་མེད་པ་རེད། Or hardly ever meeting. ཨ་མི་རི་ཀ་དང་ཐུར་ཁེའི་དབར་ལ་རྒྱལ་འབྲེལ་གསར་པ་འགོ་བཙུགས་ཐུབ་རྒྱུ་ཡིན་མིན་ནི། ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱ་སྐྱེད་གཏོང་རྒྱུར་ཐུར་ཁེའི་ལངས་ཕྱོགས་འཛིན་སྟངས་ལ་རག་ལས་རྒྱུ་དང་། ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་བཅད་དགོས་པ་བཤད་པ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད། འོན་ཀྱང་སྲིད་འཛིན་ཨེར་དོ་ཝན་གྱིས་ཁོང་ཚོ་དང་འདྲ་བར་ཉེས་ཆད་གཏོང་གི་མེད་པ་རེད། ཌོ་རི་ཡན་ཇོན་སི་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། ཡང་ཁ་སང་ཀོ་རི་ཡ་ཕྱེད་གླིང་གི་ལྷོ་ཕྱོགས་དང་ཤར་ཕྱོགས་མངའ་ཁུལ་གྱི་ནང་ལ་རྒྱ་ནག་དང་ཨུ་རུ་སུ་ཡི་མཁའ་དམག་གནམ་གྲུ་ཁག་ཅིག་འཕུར་འགྲུལ་བྱས་པའི་རྐྱེན་གྱིས་ལྷོ་ཀོ་རི་ཡའི་འཐབ་འཛིང་གནམ་གྲུ་ཕྱིར་གཏོང་བྱ་དགོས་བྱུང་ཡོད་པ་རེད། ཡང་དེའི་སྔོན་དུ་གཟའ་མཇུག་ཏུ་ཨ་མི་རི་ཀ་དང་རྒྱ་ནག་གི་རྒྱལ་སྲུང་འགོ་ཁྲིད་ཚོས་ཐའེ་ཝན་མཚོ་འགག་གི་ཐོག་ལ་ཕྱོགས་གཞན་དེ་ཡི་འཁོན་འཛིན་སློང་ཐབས་བྱེད་ཀྱི་ཡོད་པའི་ཕན་ཚུན་སྐྱོན་འཛུགས་བྱེད་རེས་བྱས་ཏེ། ཡུལ་གཉིས་ཀྱི་བར་ལ་འཐབ་འཁྲུག་གི་ཉེན་ཁ་དེ་ཇེ་ཆེར་འགྲོ་བའི་དོགས་སྣང་ཞིག་བྱུང་བཞིན་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཨ་རི་དང་རྒྱ་ནག་གི་གྲུ་གཟིངས་བར་དང་གནམ་གྲུའི་བར་དུ་བདུན་ཕྲག་གཉིས་ཀྱི་རིང་ཉུང་མཐར་ཡང་ཛ་དྲག་གི་དོན་རྐྱེན་གཉིས་བྱུང་བ་དང་། དེ་ལས་གཅིག་ནི་གཟའ་ཉི་མའི་ཉིན་ཐའེ་ཝན་མཚོ་འགག་ཏུ་བྱུང་བའི་འཐབ་འཛིང་གྲུ་གཟིངས་བར་གྱི་དོན་རྐྱེན་འདི་ཡིན། དོན་རྐྱེན་འདི་ནི་ཨ་རི་དང་ཉི་ཧོང་། ཧྥི་ལི་པིན་གྱི་མཚོ་དམག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་མཚོ་དམག་གི་དམག་སྦྱོང་བྱེད་བཞིན་པའི་སྐབས་སུ་བྱུང་ཡོད། 美方滋事挑衅在前。 འཁྲུག་རྐྱེན་སློང་མཁན་ནི་ཨ་རི་རེད། རྒྱ་ནག་གི་ཕྱོགས་ནས་འབྲེལ་ཡོད་ཀྱི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་དོན་རྐྱེན་དེ་ལ་ལན་འདེབས་བྱས་པ་འབའ་ཞིག་ཡིན་ཞེས་བཤད། ཁྱེད་ཚོས་ང་ཚོའི་ཉེན་བརྡ་སྣང་མེད་དུ་བཏང་ཕྱིན། ང་ཚོས་ཉེ་བར་མཁོ་བའི་བྱེད་ཐབས་སྣ་ཚོགས་བཀོལ་རྒྱུ་ཡིན་ཞེས་ཉེན་བརྡ་བཏང་། རྒྱ་ནག་དང་ཧྥི་ལི་ཕིན་སོགས་རྒྱལ་ཁབ་གཞན་པའི་གྲུ་གཟིངས་བར་གྱི་གདོང་ཐུག་རྒྱག་ལ་ཁད་ཀྱི་དོན་རྐྱེན་ནི། ཉེ་བའི་ལོ་འགའ་ཞིག་གི་རིང་པེ་ཅིང་གིས་ས་ཁུལ་དེ་རུ་དམག་དོན་ལས་འགུལ་སྤེལ་རྒྱུ་མང་དུ་ཕྱིན་པ་དང་བསྟུན་ཇེ་མང་དུ་གྱུར། ཨ་རིའི་ཕྱོགས་ནས་ཀྱང་སྟོབས་ཤུགས་ངོམ་ནས་ལན་འདེབས་བྱེད། ས་ཁུལ་དེའི་ནང་གི་མནའ་འབྲེལ་དག་དང་མཉམ་འབྲེལ་གྱི་དམག་སྦྱོང་ཇེ་མང་དུ་གཏོང་བཞིན་པ་ནི་པེ་ཅིང་གིས་འཁྲུག་རྐྱེན་སློང་བྱེད་ཅིག་ཏུ་མཐོང་གི་ཡོད་པ་དང་། ཆག་སྒོ་བྱུང་ཉེན་ནི་ཆེ་ནས་ཆེ་རུ་འགྲོ་བཞིན་པ་རེད། It's part of a new and དེ་ནི་རྣམ་པ་གསར་བ་དང་བློ་མི་བདེ་བའི་རྒྱུན་ལྡན་གྱི་སྣང་ཚུལ་ཞིག་ཆགས་ཡོད། དམིགས་བསལ་གྱིས་དེ་ནི་ཨ་རི་དང་རྒྱ་ནག་གི་རྒྱལ་སྲུང་དཔོན་རིགས་བར་དུ་འབྲེལ་ལམ་ཡག་པོ་མེད་པའི་སྐབས་འདིར་བྱུང་བ་ཞིག་རེད་ཟེར། Defense officials in the United States and China. ཕོ་བྲང་དཀར་པོས་དེའི་ལན་ཁག་ནི་ཨ་རི་ལ་ཡོད་པ་ཁས་ལེན་མི་བྱེད་པ་དང་། པེ་ཅིན་དང་བཀའ་མོལ་གནང་ཐབས་བྱེད་བཞིན་པ་ཡིན་ཟེར། We're working on this very, very hard. ང་ཚོས་འདི་གི་ཐད་གང་ཐུབ་འབད་བརྩོན་བྱེད་བཞིན་པ་ཡིན། སྲིད་འཛིན་གྱིས་ཨིན་ཌོ་ནེ་ཤི་ཡ་གི་སྦ་ལིའི་གླིང་ཕྲན་གྱི་སྟེང་དུ་རྒྱ་ནག་དང་ཨ་རིའི་འགོ་ཁྲིད་གཉིས་ཀའི་གྲོས་མོལ་འབྲུ་དོན་གྱི་སྟེང་བསྐྱར་དུ་འབབ་ཐུབ་རྒྱུའི་ཡིད་ཆེས་བརྟན་པོ་བྱེད་བཞིན་ཡོད་ཟེར། བདུན་ཕྲག་སྔོན་མའི་ནང་སིང་ག་པོར་གྱི་ནང་དུ་འཚོགས་པའི་ཤང་རུའེ་ལ་བདེ་འཇགས་གྲོས་མོལ་ཚོགས་འདུའི་སྟེང་དུ། ཨ་རིའི་ཕྱོགས་ནས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཨེ་ཌི་ཨོ་སི་ཊིན་དང་། རྒྱ་ནག་གི་རྒྱལ་སྲུང་དྲུང་ཆེ་ལི་ཧྲང་ཧྥུའུ་གཉིས་ཟུར་དུ་མཇལ་འཕྲད་གནང་རྒྱུའི་རེ་བ་བཏོན་ཀྱང་། རྒྱ་ནག་གི་ཕྱོགས་ནས་ངོས་ལེན་བྱས་མེད་པ་དང་། རྒྱུ་མཚན་ནི་ཨ་རིས་ལི་ཧྲང་ཧྥུའུ་གི་སྟེང་དུ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་མ་བྱས་པས་ཡིན་པར་བཤད། གཞུང་ཕྱོགས་མི་སྣ་རྣམས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་སྦི་ལིན་ཁིན་གྱིས་རྒྱ་ནག་ཏུ་འཚམས་གཟིགས་གནང་རྒྱུའི་དུས་ཚོད་བསྐྱར་དུ་སྒྲིག་བཞིན་པ་དང་། ཕྱི་ཟླ་2་པའི་ནང་ཨ་རིའི་མཁའ་དབྱིངས་སུ་འཕུར་བཞིན་པའི་རྒྱ་ནག་གི་གསང་ཉུལ་ལྒང་ཕུག་གཏོར་བའི་རྗེས་སུ། ཕྱི་སྲིད་དྲུང་ཆེའི་འཚམས་གཟིགས་ཕྱིར་འཐེན་བྱས་པ་རེད། ད་ལྟ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡུ་བ་མ་ཞུས་སྔོན་དུ། གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ། ཐོག་མ་དེ་ལ། དམར་པོའི་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་ཚོ་ལ་རྗེས་དྲན་ཐེབས་རྩ་ཁང་གིས་གསལ་བསྒྲགས་ཤིག་སྤེལ་དོན་ལྟར་བ་ཡིན་ན། འདི་ལོ་ཐུ་རུ་མན་རེ་གན་རང་དབང་གཟེངས་རྟགས་དེ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་སྐུ་ཞབས་བུ་ཆུང་ཚེ་རིང་ལགས་སྙན་འབུལ་ཞུ་རྒྱུ་ཡིན་པ་རེད། དེ་ཡང་ཐེབས་རྩ་ཁང་དེས་གསལ་བསྒྲགས་ཤིག་སྤེལ་དོན་ལྟར་བ་ཡིན་ན། དེ་ཡང་ཐེབས་རྩ་ཁང་དེས་གསལ་བསྒྲགས་ཤིག་སྤེལ་དོན་ལྟར་བ་ཡིན་ན། ཕྱི་འབྲེལ་མི་སྣ་དང་དེ་བཞིན་བོད་དོན་ལས་འགུལ་བ་སྐུ་ཞབས་བུ་ཆུང་ཚེ་རིང་ལགས་སུ་ནས་གཟེངས་རྟགས་དེ་ཕུལ་རྒྱུ་ཡིན་པ་རེད། སྐུ་ཞབས་བུ་ཆུང་ཚེ་རིང་ལགས་ནི་བོད་ཀྱི་ནང་ལ་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པའི་རྗེས་སུ་1960་ཐམ་པའི་ལོ་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཡོད་པ་དང་། དེང་དུས་བཙན་བྱོལ་གྱི་ནང་ལ་དེང་དུས་ཤེས་ཡོན་བསླབ་པ་མཐར་སོན་བྱུང་བའི་རྗེས་སུ་བོད་དང་བོད་མིའི་རང་དབང་གི་དོན་དུ་སྔོན་སྐྱོད་ལས་འགུལ་བ་ཞིག་ཏུ་གྱུར་ཡོད་པ་རེད། སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་བོད་དོན་སྤྱི་དང་ལྷག་པར་དུ་བོད་མིའི་རིག་གཞུང་དང་རང་དབང་འཐབ་རྩོད་ཀྱི་སྐུ་ཚབ་ཞིག་གི་ཚུལ་དུ་རྒྱ་ནག་མི་དམངས་དམར་ཤོག་སྲིད་གཞུང་གི་བཙན་གནོན་ལ་ཁ་གཏད་འཐབ་རྩོད་སྣེ་ཁྲིད་པ་ཞིག་ཏུ་གྱུར་ཏེ། ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་དང་མཐོ་རིམ་མི་སྣ་ཁག་དང་མཁས་པའི་གླེང་སྟེགས་རིམ་པའི་ནང་ལ་རྒྱུན་ལྡན་དུ་བོད་དོན་གྱི་སྐོར་ལ་དྲང་བདེན་གྱི་གནས་ཚུལ་ཁག་ཅིག་ཞུ་གཏུག་དང་གྲོས་གླེང་མུ་མཐུད་གནང་གི་ཡོད་པ་རེད། སྐུ་ཞབས་བུ་ཆུང་ཚེ་རིང་ལགས་ད་ལྟ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་བཞུགས་འདི་ག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགོ་འཛིན་གནང་བཞིན་དུ། བོད་ཀྱི་ནང་ལ་དེང་སྐབས་རྒྱ་ནག་སྲིད་གཞུང་གིས་བོད་མིའི་ཐོག་ལ་རིག་གཞུང་མི་རིགས་དབྱེ་འབྱེད་དང་རང་བྱུང་ཁོར་ཡུག་ལ་གནོད་སྐྱོན་དང་། ད་ག་ནང་བཞིན་བོད་ས་མཐོའི་ཐོག་ལ་རྡུལ་ཕྲན་ནུས་ཤུགས་ཀྱི་ལས་དོན་སྤེལ་བའི་གནས་ཚུལ་འདི་དག་རྒྱ་ནག་དམར་ཤོག་དང་ཕྱོགས་མཚུངས་རྒྱ་ནག་དམར་ཤོག་སྲིད་གཞུང་གི་གདུག་རྩུབ་བཙན་གནོན་ཅན་གྱི་སྲིད་བྱུས་ལག་ལེན་བསྟར་བཞིན་པའི་དངོས་བདེན་གྱི་གནས་ཚུལ་འདི་དག་གི་ཐོག་ལ་རྟོག་ཞིབ་གནང་སྟེ། རྒྱལ་སྤྱིའི་ནང་ལ་ཕྱིར་བསྒྲགས་དང་ཁྱབ་སྤེལ་གནང་གི་ཡོད་པ་རེད། སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་ད་རེས་ཁོང་ལ་གཟེངས་རྟགས་ཕུལ་བ་འདི་ནི་མི་སྒེར་ཞིག་ལ་བསྟོད་པ་ཆེ་བསྟོད་ཞིག་མ་ཡིན་པར། བོད་མིའི་རང་དབང་འཐབ་རྩོད་ལ་རྒྱལ་སྤྱིའི་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་མཚོན་རྟགས་ཤིག་རེད་ཅེས་གསུངས་ཡོད་པ་རེད། ད་ལྟ་འདིའི་རྗེས་སུ་ང་ཚོ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་ཞུ་གི་ཡིན། Sierra Leone, ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཏན་འཇགས་ལས་འཛིན་ལྷན་ཁང་གིས་གཏན་འཇགས་མ་ཡིན་པའི་འཐུས་མི་གསར་པ་ལྔ་འོས་འདེམས་བྱས་པའི་ཁོངས་སུ་ཨལ་ཇེ་རི་ཡ་དང་གུ་ཡ་ན། ལྷོ་ཀོ་རི་ཡ་དང་ས་རེ་ལི་ཨོན། སུ་ལོ་ཝེ་ནི་ཡ་བཅས་ཀྱིས་ལོ་གཉིས་ཀྱི་དུས་ཡུན་གྱི་ནང་ལ་རྒྱལ་སྤྱིའི་ཞི་བདེ་དང་བརྟན་ལྷིང་རྒྱུན་འཛིན་བྱེད་རྒྱུའི་འགན་འཁུར་དེ་དག་ཕྱི་ལོའི་ཕྱི་ཟླ་དང་པོ་ནས་འགོ་འཛུགས་གནང་གི་ཡོད་པ་རེད། ཁ་སང་ཧྥ་རན་སི་ཡུལ་གྱི་ནོར་མན་ཌི་མཚོ་ཁར་མི་མང་པོ་འདུ་འཛོམས་བྱས་ཏེ། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ས་གནས་འདི་ལ་མཐུན་ཕྱོགས་ཡུལ་ཁག་གི་དམག་དཔུང་འབྱོར་ནས་དཔུང་རྒོལ་བྱས་པའི་དུས་དྲན་ཐེངས་79པ་འདི་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་ཨོ་མ་ཧ་མཚོ་ཁར་ལག་ཏུ་ཨ་མི་རི་ཀའི་རྒྱལ་དར་དང་མེ་ཏོག་འཁྱེར་བའི་དམག་ཞབས་པ་མང་པོ་ཞིག་འདུ་འཛོམས་གནང་སྟེ་དུས་དྲན་འདི་སྲུང་བརྩི་ཞུས་ཡོད་པ་རེད། དེ་སྔ་1949ལོའི་ཕྱི་ཟླ་6པའི་ཚེས་6གི་ཉིན་མོ་འདིར། འཛམ་གླིང་དམག་ཆེན་གཉིས་པའི་དུས་རིང་ལ་ཧྥ་རན་སི་གི་ནོར་མན་ཌི་མཚོ་ཁ་འདིར་མཐུན་ཕྱོགས་རྒྱལ་ཁབ་ཁག་གི་དམག་དཔུང་གིས་དཔུང་རྒོལ་བྱས་ཏེ། འཇར་མ་ནིའི་བཙན་བཟུང་འོག་ཡོད་པའི་ནུབ་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་དེ་དག་ནཱ་ཛི་འཇར་མ་ནིའི་དབང་འོག་ནས་བཅིངས་འགྲོལ་དམག་འཐབ་དེ་འགོ་འཛུགས་བྱས་ཡོད་པ་རེད། དེའི་ཉིན་མོ་དེར་ཨ་མི་རི་ཀའི་དམག་མི་2501ཐེ་བའི་མཐུན་ཕྱོགས་ཡུལ་ཁག་གི་དམག་མི་4414ལྷག་ཙམ་ཞིག་དམག་སར་ཚེ་སྲོག་ཤོར་བ་དང་། གཞན་སྟོང་ཕྲག་ལྔ་ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་ཉེ་ཆར་མེ་འཁོར་བརྡབ་སྐྱོན་གྱི་གནས་ཚུལ་ཚབས་ཆེན་ཞིག་བྱུང་བ་དེའི་ནང་ལ་མི་གྲངས་275ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་ས་གནས་འདི་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་དབུས་གཞུང་གི་དྲི་ཞིབ་མི་སྣ་ཁག་ཅིག་ཕེབས་འབྱོར་གནང་ཡོད་པ་རེད། རྒྱ་གར་གྱི་དབུས་ཁྲིམས་ཞིབ་ལྷན་ཁང་གི་ལས་བྱེད་མི་སྣ་ཁག་ས་གནས་འདི་ལ་ཕེབས་ཏེ་དོན་རྐྱེན་འདིའི་རྒྱུ་རྐྱེན་ཇི་ཡིན་གྱི་ཐོག་ལ་ཞིབ་འཇུག་དེ་དག་འགོ་འཛུགས་གནང་ཡོད་པ་རེད། ལྷོ་ཤར་མེ་འཁོར་འགྲིམ་འགྲུལ་ལས་ཁུངས་ཀྱི་འབྲེལ་མཐུད་པ་ཨ་ཏི་ཐི་ཡ་ཀུ་མར་གྱིས་བརྗོད་དོན། देखिए, सीबीआई की टीम अपना ज़्यादा डिटेल्स डिस्क्लोज नहीं करती है। They work དབུས་ཁྲིམས་ཞིབ་ལྷན་ཁང་གི་ལས་བྱེད་པ་ཚོས་ཞིབ་འཇུག་གནང་བཞིན་པ་རེད། ཁོང་ཚོས་དཔང་རྟགས་བསྡུ་ལེན་བྱེད་བཞིན་ཡོད་ཀྱང་། ཁོང་ཚོས་ཞིབ་འཇུག་འདིའི་བརྒྱུད་རིམ་གྱི་ནང་དོན་ཁག་ད་ལྟ་ཕྱིར་བསྒྲགས་གནང་གི་མ་རེད། Collecting the evidences. ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨོ་ཌི་ཤའི་སྦ་ལ་སོར་རྫོང་སྡེའི་ནང་ལ་འགྲུལ་སྐྱེལ་མེ་འཁོར་ཞིག་ལྕགས་ལམ་ནས་ཁ་ཤོར་ནས། འགྲུལ་སྐྱེལ་མེ་འཁོར་གཞན་ཞིག་དང་གདོང་ཐུག་བརྒྱབ་པའི་རྗེས་སུ། དོས་སྐྱེལ་མེ་འཁོར་ཞིག་དང་བརྡབ་སྐྱོན་དེ་བྱུང་ཡོད་པ་རེད། འཇར་མ་ནིའི་རྒྱལ་སྲུང་བློན་ཆེན་བོ་རིས་པིས་ཐོ་རི་ཡ་ཡིས་རྒྱ་གར་དང་མཉམ་དུ་ཕན་ཚུན་འབྲེལ་བ་ཇེ་བཟང་དུ་གཏོང་རྒྱུར་དམིགས་ཏེ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་ནང་ལ་འཚམས་གཟིགས་སུ་ཕེབས་ཏེ། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་དང་མཇལ་འཕྲད་གནང་ཡོད་པ་རེད། སྐུ་ཞབས་པིས་ཐོ་རི་ཡ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་དམག་མིའི་གུས་འདུད་ཀྱི་ཕེབས་བསུའི་མཛད་སྒོའི་ཐོག་དམག་གི་དྲན་རྟེན་དུ་མེ་ཏོག་འཇོག་གནང་སྟེ། རྒྱ་གར་གྱི་ནང་ལ་ཉི་མ་བཞིའི་གཟིགས་སྐོར་དེ་འགོ་འཛུགས་གནང་ཡོད་པ་རེད། ད་རེས་རྒྱ་གར་དང་འཇར་མ་ནིའི་རྒྱལ་སྲུང་བློན་ཆེན་རྣམ་གཉིས་ཀྱི་ཆེས་མཐོའི་མཇལ་འཛོམས་འདིའི་ཐོག་ལ། རྒྱལ་ཁབ་གཉིས་ཕན་ཚུན་གྱི་འབྲེལ་བ་དང་། བཟོ་ལས་ཀྱི་ནང་ལ་མཉམ་འབྲེལ་སོགས་ཀྱི་གནད་དོན་མང་པོའི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། རྒྱ་གར་གྱིས་གཙོ་བོ་ཨུ་རུ་སུ་ནས་དྲག་ཆས་གོ་མཚོན་དེ་དག་ཉོ་སྒྲུབ་གནང་གི་ཡོད་ཀྱང་། ཨ་མི་རི་ཀ་དང་ཧྥ་རན་སི། འཇར་མ་ནི་གཙོས་པའི་རྒྱལ་ཁབ་གཞན་ཁག་ནས་ཀྱང་གོ་མཚོན་ཉོ་སྒྲུབ་གནང་གི་ཡོད་པ་དང་། ཉེ་ཆར་ཨ་མི་རི་ཀ་དང་མཉམ་དུ་བདེ་སྲུང་མཉམ་ལས་ཀྱི་གྲོས་མཐུན་གསར་པ་ཞིག་ལ་མིང་རྟགས་བཀོད་གནང་ཡོད་པ་རེད། ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། རྒྱ་གར་གྱིས་ཨུ་རུ་སུའི་ཐོག་ལ་རེ་ལྟོས་དེ་དག་ཇེ་ཉུང་དུ་བཏང་ནས། ནུབ་ཕྱོགས་པའི་ཡུལ་ཁག་གི་ཕྱོགས་སུ་ཁ་ཕྱོགས་བསྒྱུར་ཐབས་གནང་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།